ང་རང་ཚོ་བོད་པའི་སྐད་ཡིག་འདི་གལ་ཆེན་པོ་ཞེ་དྲག་རེད་ཤག་དེ་རིང་ཁ་སང་ཅིག་གི་ནང་པའི་ལྟ་གྲུབ་ཀྱི་ཐོག་ལ་འགྲེལ་བཤད་རྒྱག་ཡག་གི་སྐད་ཡག་ཤོས་དེ་བོད་སྐད་རེད་ཤག་བྱས་ཙང་དེ་ཁྱེད་རང་ཚོ་སློབ་ཕྲུག་ཚང་མ་ལོག་གིས་དོ་སྣང་བྱས། བོད་པའི་སྐད་ཡིག་འདི་ཞེ་པོ་གལ་ཆེན་པོ་རེད་ཤག་ད་བོད་པའི་སྐད་ཡིག་དེ་སྔ་ཡོད་བསྡད་པའི་བཀའ་འགྱུར་བསྟན་འགྱུར་ནང་གི་སྐད་ཡིག་དེ་མ་འདང་ཅིག་གི་ད་དེ་རིང་ཁ་སང་ཚན་རིག་གི་སྐོར་ལ་ཡ་ཨ་ནི་མིང་ཚིག་གསར་པ་དེ་འདྲ་ཡོང་གི་ཡོད་རེད། དེ་ཚོའི་གྲས་ང་རང་ཚོས་ཡང་སྣོན་པ་རྒྱག་གི་རྒྱག་གི་བྱས་ནས་བྱེད་ཀྱི་ཡིན་ན་ཨ་ནི་ཕན་ཐོགས་ཡོང་གི་རེད། ཨ་ནི་མདོ་དོན་སྙིང་པོ་ང་རང་ཚོ་བོད་པ་ཅིག་དངོས་གནས་དྲང་གནས་ཀྱི་ཅིག་གི་རིག་གཞུང་གི་ཐོག་ནས་བསམ་བློ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཡོད་བསྡད་པ་ཅིག་རེད་ཤག་དེ་ང་རང་ཚོ་ཚང་མ་ལོག་གིས་དོ་སྣང་བྱས། ཨ་ནི་དེའི་རྩ་བ་རུ་དེ་བོད་ཡིག་ཆགས་བསྡད་ཡོད་རེད། བོད་ཡིག་ལ་དོ་སྣང་ཡག་པོ་བྱས། ཨ་ནི་བོད་ཡིག་ནང་ལ་མ་འདང་བ་དེ་ཚོ་གྲས་ཡར་རྒྱས་ད་དུང་མུ་མཐུད་ནས་གཏོང་ཡག་དེ་འདྲའི་ཁྱེད་རང་ཚོའི་གཞོན་སྐྱེས་ཚོའི་སེམས་ལ་ངེས་པ་བྱས། ཨ་ནི་གཞན་ཞུ་ཡག་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།